ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ས་གནས་བན་གྱི་དེ་རིང་ཚེས་18ཀྱི་ཉིན་མོ་དེ་ལ་ཡང་ཨ་ནི་ས་གནས་བན་གྱི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་རིང་ང་ཚོ་ས་གནས་བན་གྱི་ཨ་ནི་ལས་བྱེད་པ་ཨ་ནི་མེ་སི་ལགས་དང་འཆི་མེད་ལགས་དེ་བསྡད་ཤག་ཨ་ནི་མེ་སི་ལགས་ལ་ཡང་དེ་རིང་ཁྱུག་ཙམ་བཀའ་འདྲི་ཞུ་དགོས་སོང་། མེ་སི་ལགས་ཨ་ནི་དེ་རིང་ང་ཚོ་ས་གནས་བན་གྱི་མཛད་སྒོ་དང་དེ་ག་ལ་ཨ་ནི་ཁྱུག་ཙམ་འགྲེལ་བཤད་རྒྱག་རོགས་བྱེད། ད་ད་རུང་རྒྱལ་བ་རིན་པོ་ཆེ་དགུང་ལོ་99ཕེབས་པའི་སྐུའི་འཁྲུངས་སྐར་དེ་ལ་ཨ་ནི་ང་ཚོ་ས་གནས་བན་ཚོགས་ཆུང་ངོས་ནས་ཨ་ནི་གྲ་སྒྲིག་ཆུང་ཆུང་ཅིག་བྱས་ཡོད། ཨ་ནི་དམིགས་བསལ་གྱི་དེ་རིང་གི་མཛད་སྒོ་པདྨ་རང་བཙན་གྱི་རང་ལུས་མེར་སྲེག་སྤྲོད་ཡིན་པ་ང་ཚོ་གི་བོད་ཆོལ་ཁ་གསུམ་ངོས་ནས་ཨ་ནི་དེ་ལ་སྙིང་སྟོབས་དང་སྙིང་སྟོབས་མ་ཞུམ་པའི་ངོས་ནས་ར་མ་འོངས་པར་བོད་བདེན་པའི་གི་འཐབ་རྩོད་ཐོག་ལ་ཨ་ནི་རང་བཙན་མྱུར་དུ་ཐོབ་པའི་དང་བདེན་པ་མྱུར་དུ་གསལ་བའི་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཏུ་བརྟན་པའི་སྨོན་ལམ་དང་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་ཡོད་དོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཁེ། ད་ངས་དེ་ནས་ཡར་སྒང་ལ་ཁྱུག་ཙམ་འགྲོ་གི་ཡིན་ད། ད་ད་ལྟ་གཞོན་ནུ་འཁྲབ་སྟོན་འགོ་བཙུགས་གནང་འདུག་རེད། ས་གནས་བན་གྱི་ཨ་ནི་ཕྱག་ལས་གནང་མཁན་པད་མ་བཀྲ་ཤིས་བདེ་ལེགས། ཆོས་སྐྱིད་ལགས་མ་གཅིག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་དངོས་གནས་ཧང་སང་གི་ཕྱག་ལས་ཡག་པོ་གནང་གོ་ད་ད་ཁོང་ཚོ་ཞལ་ལག་བཟོ་ས་ཐབ་ཚང་། ད་བུ་ཤེ་ཁེའུ་དུ་དེ་ལས་ས་དེ། ནི་བན་བོད་ལུགས་ཀྱི་ཆ་རྐྱེན་ནང་ལ་རེད། ད་ལྟ་བོད་སློབ་གྲྭ་ཕྲུ་གུ་རྣམས་ཀྱིས་འདི་ཞལ་ལག་འཁྲབ་སྟོན་བྱས་ཡོད་ནི་ཆས་གོས་དང་དེ་རིགས་ཀྱི་དེ་ཚོ་གནང་བསྡད་ཤག་ཡ་དེ་ད་བློ་བཟང་དང་། ཨོ་བ་ཞི་བ་ཡི་བློ་བཟང་དང་བློ་བཟང་ནང་མི་ཚང་མ་དེ་དེ་ཚོ། དཔེ་སེམས་ཤུགས་ཡོད་ད་དེ་ཨ་མ་ལགས་ད། ཨོ་དེ་དེ་ཚོ་ད་ཨ་མ་ལགས་དེ་སྤུ་གུ་ལ་དངོས་གནས་ཧང་སང་གི་གྲ་སྒྲིག་ཡག་པོ་གནང་བསྡད་ཡོད་ད་དེ་ལ། ཨོ་ཡ། དེ་རིང་མི་མང་པོ་ཞིག་སླེབས་བསྡད་ཤག་ད་སྙིང་རྗེ་གཞས་འཁྲབ་མཁན་གྱི་ཕ་མ་ལགས་ཕ་མ་དེ་ཚོ་དཔེ་དངངས་སྐྲག་ཞེ་པོ་སྐྱེས་གནང་བསྡད་ཤག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཁྲུངས་སྐར་བཀྲ་ཤིས་བདེ་ལེགས། ཨོ་ཡ། ཚོ་དེ་ཨོ། ད་དེ་ཨ་ནི་བོད་སློབ་གྲྭ་ཕྲུ་གུ་ད་ད་ལྟ་ཁོ་ཚོ་གཞས་འཁྲབ་ཡག་གི་གྲ་སྒྲིག་བྱེད་བསྡད་ཤག་ཨ་དེ་ཨ་མ་ལགས་ཨ་མ་ལགས་དེ་ཚོ་ཚང་མ་དཔེ་དངངས་སྐྲག་ཡོད་རེད། ད་ཁོ་ཚོ་ཕྲུ་གུ་གཞས་ག་འདྲ་ཡག་པོ་འཁྲབ་ཀྱི་ཡོད་མེད་དེ་ཨ་མ་དེ་ཚོ་དཔེ་དངངས་སྐྲག་ཞེ་པོ་ཡོད་རེད་དེ། ཡ་ཡ། ཨ་ནི་ཧང་སང་གི་ཁོ་ཚོ་རིག་གཞུང་འཁྲབ་སྟོན་ལ་ཡ་དོ་སྣང་ཡོད་རེད། སོ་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 ཕ་མ་གི་ཕྲུ་གུ་ལ་ཡ་ཨ་ནི་འགན་ཧང་སང་པ་ཡག་པོ་འཁྱེར་ཡོད་རེད། ད་ད་ལྟ་མི་ཚང་མ་དེ་ཡང་སླེབས་མི་འདུག་ད་ག་ལེ་ག་ལེ་མི་ཡང་གང་ལ་དེ་ག་ལེ། ཨ་ནི་ཞེ་ན་ཧང་སང་ཡག་པོ་དེ་ཆགས་སོང་། ཁ་ཤས་ཀྱིས་མིག་ཆུ་རྒྱག་ཡིན། སྤུ་གུ་དེ་ཚོ་ཚ་བ་དཔེ་ཚིག་གི་འདུག་ཕྱི་ལ་ཕེབས་ནས་ཨ་ནི་རྣམ་པ་ཚོ་དེ་རེད་ཟེར་ན་ཁོ་ཚོ་གཅིག་གཅིག་མུ་མཐུད་དུ་ཆགས་ལ་དཀའ་ལས་ཁག་འགྲོ་གི་འདུག་ཐུགས་རྗེ་ཆེ། ཨ་ནི་ཡེ་ཤེས་ཀུན་བཟང་ལགས་ཀྱིས་ད་ལྟ་དེ། ཨོ་བཀྲ་ཤིས་བདེ་ལེགས། ང་ཚོ་ས་གནས་བན་གྱི་མི་མང་དང་ཚང་མ་ལ། ཨོ་ཁེ། འདི་བོད་སློབ་གྲྭ་གི་ཕྲུ་གུ་རྒན་པ་དེ་ཚོ། ཡ་ད་ད་ཕྲུ་གུ་རྒན་པ་དེ་ཚོ། ཨ་མ་གཞས་ཡག་པོ་འཁྲབ་སོང་། སེམས་པ་ཡག་པོ་འཁྲབ་སོང་། བསོད་ནམས་དེ་ཡོད་རེད་ལེ། ཨ་ཅེ་བསོད་ནམས། བཀྲ་ཤིས་བདེ་ལེགས་ཨ་ཅེ་བསོད་ནམས། འཁྲུངས་སྐར་བཀྲ་ཤིས་བདེ་ལེགས། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཡ། ང་དང་ཁྱོད་ཟེར་བྱས་རྩོད་མ་དགོས་པའི་ཐོག་ནས་ཡ། ང་རང་ཚོ་ལ་ཡ་ད་ལྟའི་ཆར་ཡ། ད་སྤུ་གུ་དེ་ཚོ་ལ་དངོས་གནས་དྲང་གནས་ཐོག་ཐོག་ཆེན་པོ་ཡོད་རེད། ད་ང་ཚོ་འདི་སློབ་གྲྭ་དེ་གཉིས་རག་ཚར་རེད། ད་ལྟ་སྐབས་སུ་ཁོ་ཚོ་གཉིས་འཛིན་པའི་མི་འདུག་རྒྱལ་ས་གི་ནང་ལོགས་ད་ཐག་རིང་པོ་ལ་འགྲོ་དགོས་ན་འདུག་དེ་གི་ནང་ང་ཚོ་ཕ་མ་དེ་ཚོ་གི་སྤུ་གུ་ཐག་རིང་པོ་ལ་རྒྱལ་ས་གི་མཐའ་ལ་འགྲོ་དེ་འདྲའི་ཕར་ཚུར་འགྲོ་དགོས་ན་དཀའ་ལས་འགྲོ། ང་ཚོ་རྒྱལ་ས་རང་ལ་དགོས་ཀྱི་དེ་འདྲའི་ལབ་བསྡད་ཡོད་རེད། ད་རྒྱལ་ས་རང་ལ་ད་ ལྟ་གི་སློབ་གྲྭ་གཉིས་གཏན་འཁེལ་བ། ཨ་ནི་ཆུ་ཚོད་དང་པོ་12ནས་ཆུ་ཚོད་5པ་བར་དུ་ཨ་ནི་དེ་འདྲའི་གི་ཚོགས་པ་སྐྱོར་ཡག་པོ། ཨ་ནི་དེའི་ཁོངས་ནས་ཀ་ཉིན་གཅིག་ཉིན་གཅིག་ད་རེས་ཀྱི་སྐུ་མདུན་རིན་པོ་ཆེ་དེ་ད་དགུང་ལོ་91ལ་ཕེབས་བསྡད་རེད། ཕྱི་ལུགས་ཀྱི་ལྟ་ན་ང་ཚོ་བོད་ལུགས་ཀྱི་ལྟ་ན་90རེད། དེ་འདྲའི་གི་ཡིན་གཅིག་མིན་གཅིག་སྐུ་མགྲོན་ལ་ཕེབས་རོགས་ལབ་ཅིག་རེ་བ་ཞུ་བྱས་ནས་ཁོ་རང་གཉིས་དུས་ཚོད་མི་འདུག་དེ་ཡིན་ན་ད་ཆེད་དུ་གཉེར་དུ་ད་རེས་དུས་ཚོད་བཏང་། དེ་རིང་ང་ཚོ་མར་ཊིན་ལགས་དང་ནི་སྐུ་ཞབས་མར་ཊིན་ལགས་དང་ཨ་ཅག་སུ་ལུག་ལགས་ཁོ་རང་གཉིས་ཀྱི་དེ་རིང་གཙོ་བོ་རེད། ནི་འཁྲུངས་སྐར་གྱི་སྐྱེས་སྐར་གནང་དགོས་རེད། ཁོ་པར་ལ་ཡང་ད་རེས་མཇལ་དར་ཚང་མ་བསྒྲོན། ད་ད་ལྟ་སྐད་ཤིག་ཤིག་རེད། ལགས་སོ། ཨ་ནི་དེ་ང་ཚོའི་དཔའ་བོ་བློ་དགའ་རང་བཙན་ལགས། དེ་རིང་གི་འཁྲུངས་སྐར་གྱི་སྟབས་བསྟུན་སྐུ་ཞབས་དང་། ཨ་ནི་བོད་མི་ས་ཡ་དྲུག་གི་ད་མིག་དཔེ་ལྟ་ས་དང་ཆགས་བསྡད་ཡོད་རེད། དེ་རིང་ཁོང་ལ་ཡང་གུས་ཞབས་ཀྱི་རྩ་བ་བྱེད་ཡོང་གི་རེད། དེ་ཧང་སང་ཡ་གི་ཨ་ཇོ་གནང་དགོས་རེད། ས་གནས་ང་ཚོའི་བན་གྱི་ཚོགས་གཙོ་དང་མར་ཊིན་ལགས་བྱས། ད་ཀེག་ལ་འོ་ར་མར་སེ་ཡ་གོང་ས་མཆོག་སྐོར་པ་ལ་ཡ་ཕུལ་ཡ་དང་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཕུལ་བྱས་འདུག་ཟེར་ནས་ད་ད་ལྟ་མངར་ཟས་དེ་ད་མཛད་སྒོ་མངར་ཟས་ཀྱི་མཛད་སྒོ་གྲུབ་གནང་རེད། ཨ་ནི་དེ་ང་ཚོའི་བོད་སློབ་གྲྭ་གི་འགན་འཛིན་གཅིག་ཚོགས་ཟུར་རེད། ལགས་སོ། 每天我们都在这个对对，现在今天是靠着过来了，拿到什么这个对对，全部来这个对对干什么来了？对对对对，一律全部。ཨ་ནི་ད་ལྟ་ལ་ཨ་ནི་ང་ཚོ་ཁ་ཅིག་ཏུ་ལ་དེ་གི་ནང་དུ་ང་ཚོ་ཁོང་ཚོ་ལ་བསླབ་པའི་དེ་ཨ་ནི་ང་ཚོ་གི་ཤུགས་རྒྱག་ནས་ཁོ་རང་གཉིས་ཀྱི་དཀའ་ལས་རབ་དང་རིམ་པ་མང་པོ་ཅིག་རྒྱག་ཡོད། ད་བོད་སློབ་གྲྭ་གི་སློབ་གྲྭ་ཕྲུ་གུ་སྙིང་རྗེ་མོ་འདི་ཚོ་དེ་འདྲ་ད་དེ། འགྲེལ་བཤད་འགྲེལ་བཤད་རྒྱག་པ་དང་དེ་ལྷག་མི་ཚེ་གཅིག་རྒྱག་ཡ་མི་འདུག་བཀྲ་ཤིས་བདེ་ལེགས། ཨ་ལོ་ར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་འཁྲུངས་སྐར་ས་འཁྲུངས་སྐར། ཧྥ་རན་སི་ཤ་ལེ་ང་ཚོ་སུད་སི་མར་དུ་ད། ཨེ་བཀྲ་ཤིས་བདེ་ལེགས། སོ་རི། དེ་ཨ་བུ་མོ་སྙིང་རྗེ་མོ་གཉིས། ད་བུ་མོ་སྙིང་རྗེ་མོ་དེ་རེད་ཨ། མ་དཔེ་སྙིང་རྗེ་མོ་དེ། སྙིང་རྗེ་ཨ་ལ་གཅིག་ལ་གཅིག་སྙིང་རྗེ་ཨ། ཕེབས་ཕེབས་ཕེབས་ཤོག་ཨོ་དེ། ཕོ་གསར་རྫིག་ཤོས་དེ་ལགས་སོ་རེད་སོ། ང་ཚོ་ད་ལྟ་དེ་ང་ཚོ་དེ་རིང་གི་སྐུ་མགྲོན་གཙོ་བོ་མར་ཊིན་བྷ་རའུན་དང་བསོད་ནམས་བྷ་རའུན་ཁོང་རྣམ་པ་གཉིས་ཆགས་ཡོད། ཁོང་རྣམ་པ་གཉིས་ཀྱིས་ང་རང་ཚོ་ཚོགས་ཆུང་ལ་བཀའ་དྲིན་ཆེན་པོ་ག་ཚོད་ཡོད་ད་ལྟ་འགྲེལ་བཤད་བསྐྱོན་སོང་། ད་ལྟ་དེ་ང་ཚོ་དེ་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཅིག་དང་། Yippee! Yay! Merci, danke schön. ཨོ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ཅག་བསོད་ནམས་ལགས་དང་ཇོ་ལགས་མར་ཊིན་ལགས། དངོས་གནས་བཀའ་དྲིན་ཆེ་སོང་། བཀའ་དྲིན་ཆེ་སོང་། ཡ། ད་དངོས་གནས་དང་བླངས་ཀྱི། ཨ་ནི་ཧང་སང་ཀེག་སྙིང་རྗེ་མོ་ཞེ་པོ་འདུག་ད་ནི་མངར་ཟས་དེ་སྙིང་རྗེ་མོ་ཞེ་པོ་འདུག་ཅེས། ཨའོ་སོ། གཉིས་ཀེག་ར་འདི་ཤ་ལེ་རེད། ཀེག་རེད། པད་མ་དང་ཆོས་དགའ་གཉིས་ལ་ཀེག་རག་སོང་། ཚང་མ་སླེབས་པས། ཐུགས་རྗེ་ཆེ་གནང་ལབ་དགོས་རེད་ད། སྤུ་གུ་ཡག་པོ་དེ་ཚོ་ལྟོས་དང་། ང་ཚོ་དེ་དངོས་གནས་ཀེག་མངར་ཟས་ཟ་བསྡད་འདུག་ད་དེ་གང་སྤུ་གུ་སྙིང་རྗེ། ཕྲུ་གུ་གཅིག་ལ་གཅིག་གཉིས་བྱས་དང་། མངར་ཟས་ཞིམ་པོ་ཞེ་པོ་བཟོས་སོང་། ལོ་གསར་རྫིག་པོ་དེ་གཞས་ཡག་ཡག་པོ་འཁྲབ་ཡོད་ད། ངེད་གཉིས་ལ་སྙན་པ་གནང་ནས། Als ich vor 16 Jahren die ersten Gebete kennengelernt habe, war es im Kinderdorf Pestalozzi und hier in der Schweiz. Im Kinderdorf Pestalozzi hat es Lama Rabga gegeben, der tibetischen Unterricht gegeben hat. Und hier Lama Wangyal, und zwar nicht für die Tibeter in tibetischen Familien, sondern in Schweizer Familien. ཨ་ནི་ལོ་60་སྔོན་ལ་ནི་ཁོ་རང་བོད་པ་དང་ཕར་འབྲེལ་བ་བྱེད་དུས་སྒང་ལ་ཨ་ནི་པེ་སི་ལོ་ཙི་བླ་མ་ར་ཀ་དེའི་སྐོར་ཁོ་རང་ཕར་ཚུར་འབྲེལ་བ་བྱུང་ཟེར། ཨ་ནི་དེའི་གཞུག་ལ་བླ་མ་དབང་རྒྱལ་བོད་པའི་སློབ་གྲྭ་བཙུགས་ཡོད་རེད་ཟེར། དེ་དུས་ཨ་ནི་བོད་པ་མང་པོ་ཞིག་ཡོད་མ་རེད་ཟེར། སྐུ་སློབ་གྲྭ་ཆུང་ཉུང་ཅིག་མ་གཏོགས་ཡོད་མ་རེད། Jetzt sehe ich den großen Unterschied. བོད་ལྷོ་ནས། རེད། ཨ་ཅག་ཏག་ཏག་བཟོ་རེད། ཨོ་དེ་རང་དུ་དུས་ཚོད་རིང་སུ་ལ། ཤ་པ་ལི་ཀོ་ལི་ཊི་ག་དུས། ཤ་པ་ལི་ཞིམ་པོ་ཞིག་བྱས་ཤག་ཨ་ལེ་ཤ་པ་ལི་ཨོ་ཟེར་པོ་འདུག་ལ། སི་ཞུ་ཟ་དེ་ལ་དེ་ཚོ་སུ། ཨ་དེ། སྣང་ས་དང་། ཨོ་ཀེ་ད་དང་པོ་ལ་འཛིན་དེ་རེད། ཕོ་གསར་ཆུང་ཆུང་དེ། ཞུ་ཚེ་དེ་དང་པོ་ལ་ཞུ་ཚེ་དེ་ཤི་དེ། ད་དེ་རིང་ཡང་གཙང་བོ་འགྲོ་དེ་དེ་ནས་ད། ཁ་པར་གྱི་དེ་རྒྱ་ལ་ཡོད་ཕྱི་མ་བཞག་སུ་ལ་ཅིག་ན། ད་དེ། ཨོ་ཆག་པ་འདུག་ད། ཨོ་ལེ་ཅི་ཏུ་ཞིག་ཚེ་འདུག་ལོ། ད་ཞལ་ལག་རྫོགས་ཤག་ད་དེ་ཞལ་ལག་བཏང་དེ་རེད་ཞལ་ལག་ཨོ་ནས་ཞལ་ལག་མང་པོ་འདུག་ད། ཨེ་སེ་ང་ལ་ཁ་ལག་ཏིས་ལུ་ད། ཡུང་ཚང་མ་ལགས་ལ་ཞལ་ལག་དེ། ད་ཞལ་ལག་མཆོད་དེ། དགོང་དག་གི་ཞལ་ལག་ད་ངས་དེ་མེ་ལ་ལེན་བྱ་ཡི་ད་དེ་སུ། ཡ་ད་དེ་བུ་རོ་གི་སྐྱབས་སུ་ལས་གཞན་དཀོན་མཆོག་གསུམ་ཇ་ས་རེ་བྱ་བ་དེ་ལ་ཁོ་ཁི་ལ་རི་ཁོ་རེད། ཁེ་ད་ང་ཚོ་དེ་རིང་གི་འཁྲུངས་སྐར་ཉིན་མོ་དེ་ད། ད་དུས་ཚོད་ཟིན་འགྲོ་འདུག་ལོག་འགྲོ་ཡི། ད་དེ་སྐྱིད་པོ་ཞིག་དེ་བཞག་ད་དུང་གནམ་གཤིས་སྐྱིད་པོ་བྱས་ཚ་བ།